ལྷན་རྒྱས་བཀྲ་ཤིས་བདེ་ལེགས། ང་ལས་རིམ་གཙོ་སྐྱོང་ཞུ་མཁན་བསྟན་འཛིན་བདེ་སྐྱིད་ཡིན། སང་ཉིན་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་སེམས་དང་སྲོག་ལྟེ་གནས་ཁང་གིས་གོ་སྒྲིག་ཞུས་དོན་བཞིན། ཁོར་ཡུག་སྲུང་སྐྱོབ་ཀྱི་ལས་འགུལ་བ་གྲགས་ཅན་གཞོན་ནུ་མ་གྷི་རེ་ཊ་ཐུན་བྷག་གཙོས་པའི་དེང་དུས་ཚན་རིག་པ་ཁག་ཅིག་དང་ལྷན་དུ་གོ་ལའི་ཚ་དྲོད་ཀྱི་ཛ་དྲག་གནས་སྟངས་ཞེས་པའི་བརྗོད་གཞིའི་ཐོག་བགྲོ་གླེང་མཛད་ཀྱི་ཡོད་པ་རེད། གོ་སྐབས་འདི་དང་བསྟུན་དེ་རིང་ང་ཚོའི་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་ཁོར་ཡུག་ཚན་པའི་འགན་འཛིན་འཛམ་ལྷ་བསྟན་པ་རྒྱལ་མཚན་ལགས་གདན་ཞུ་གནང་བའི་ཐོག་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུའི་ཐུགས་བསྐྱེད་དམ་བཅའ་བཞིའི་ཁོངས་ནས་ཁོར་ཡུག་སྲུང་སྐྱོབ་དང་འབྲེལ་བའི་རླབས་ཆེན་གྱི་མཛད་རྗེས་ཁག་ལ་ཡང་ཆེ་བསྟོད་དང་འདིའི་སྐོར་གླེང་མོལ་ཞུ་གི་ཡིན། གླེང་མོལ་གྱི་ལས་རིམ་འདི་དབུ་འཛུགས་མ་ཞུས་གོང་ལ་ཡང་གཤམ་དུ་ཨ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཉེ་ཆར་འཇར་མ་ནིའི་ཁོར་ཡུག་སྲུང་སྐྱོབ་ཀྱི་གསར་འགོད་པ་ཅིག་དང་ལྷན་དུ་གོ་ལའི་གནམ་གཤིས་འགྱུར་ལྡོག་དང་འབྲེལ་བའི་འཛམ་བུ་གླིང་ཡོངས་ལ་ཡང་གཞེན་སྐུལ་གྱིས། Our Only Home ཞེས་ང་ཚོའི་ཁྱིམ་གཞིས་ཁོ་ན་ཉིད་ཅེས་པའི་ཕྱག་དེབ་ཞིག་ལྗགས་རྩོམ་མཛད་དེ། ཁོར་ཡུག་ཐོག་ལ་ཡང་བཀའ་སློབ་ལམ་སྟོན་སྩལ་བའི་བརྙན་ཐུང་ཞིག་གསན་གཟིགས་གནང་རོགས་གནང་། This blue planet is only our home. Next one decade or two decades, I will go. On moon also some water, but say, we try to settle there, impossible. Mars, these stars remain in sky, in blue sky. It's nice. If we go there, impossible. In India, vegetarianism in 1000 years. In the West, you see, too much eat meat. Not only is a question of a sense of sort of love this animal, but itself, you see, very bad for ecology. Of course, we Tibetan also a non-vegetarian, but we decided most of our monastic institution now stop serving meat. For health viewpoint also, vegetarian is very, very suitable, very good. The coming generation, they should think the pleasant planet, blue planet, is only our home. བསྟན་པ་རྒྱལ་མཚན་ལགས། དེ་རིང་ང་ཚོའི་ལས་རིམ་ཐོག་ཕེབས་པར་འཚམས་འདྲི་བཀྲ་ཤིས་བདེ་ལེགས། བཀའ་དྲིན་ཆེ། ཨོ། ད་དང་ཐོག་དེ་ལ་ཡ་ད་ང་ཚོ་ཚང་མས་ཀྱི་མཁྱེན་གསལ་རེད། ཨ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྐུའི་ཐུགས་བསྐྱེད་དམ་བཅའ་བཞི་དུ་བཞེས་ཡོད་པ་རེད། འདིའི་ཁྲོད་ལ་ཡ་ད་ཅིག་༸གོང་ས་མཆོག་གིས་རྒྱལ་སྤྱིའི་གི་གླེང་སྟེགས་མང་པོ་ཅིག་རེད། ལྷག་པར་དུ་ད་རྒྱལ་ཁབ་འདྲ་མིན་གྱི་ཨ་ནི་ཆེས་མཐོའི་གི་དབུ་ཁྲིད་རྣམས་དང་འདུ་མཇལ་མོལ་གྱི་གོ་སྐབས་ནམ་བྱུང་ལ་ཡ་ཅིག་བོད་ནང་གི་ཁོར་ཡུག་སྲུང་སྐྱོབ་ཀྱི་གནད་དོན་ཐོག་ལ་ཡ་བཀའ་སློབ་ལམ་སྟོན་ཡང་ཡང་ཅིག་ཕེབས་བསྡད་ཡོད་རེད། འདི་མ་ཟད་ད་ལྟ་ངས་གོང་ལ་ཡ་ཞུས་པ་ནང་བཞིན་ཅིག་ཉེ་ཆར་རང་༸གོང་ས་མཆོག་གིས་ད་ཅིག་གོ་ལའི་གནམ་གཤིས་འགྱུར་ལྡོག་དང་ཁོར་ཡུག་སྲུང་སྐྱོབ་དང་འབྲེལ་བའི་ཐོག་ནས་ཅིག་མཉམ་ལས་དགོས་པའི་གི་ཡང་གཞེན་སྐུལ་གྱི་ཕྱག་དེབ་ཅིག་ཡང་འདུག་ལྗགས་རྩོམ་མཛད་པ་ཅིག་ཆགས་བསྡད་ཀྱི་ཡོད་དུས། ད་ངས་དང་ཐོག་བསྟན་པ་ལགས་ལ་བཀའ་འདྲི་ཞུ་ཡས་འདི། བསྟན་པ་ལགས་ད་ཅིག་ཁོར་ཡུག་ཉམས་ཞིབ་པ་ཅིག་ཡིན་པའི་ཆ་ནས། ཅིག་༸གོང་ས་མཆོག་གིས་ད་ཅིག་འདས་པའི་གི་དུས་ཡུན་ནང་ལ་ཡ་ཁོར་ཡུག་ཐོག་ལ་དམིགས་བསལ་གྱི་ཐུགས་འགན་བཞེས་པ་དང་། ལྷག་པར་དུ་ད་ཛ་དྲག་གི་ད་ཁོར་ཡུག་སྲུང་སྐྱོབ་སྒང་ལ་ཡ་གཞེན་སྐུལ་གནང་བསྡད་འདི་ད་ལྟའི་གི་དུས་ཚོད་ལ་ཡ་ཅིག་དགོས་མཁོ་དང་གནད་འགག་ག་ཚོད་འདྲ་པོ་ཅིག་གཟིགས་གནང་གི་འདུག་གས། ལགས་རེད། ད་ད་ལྟ་དེ་༸གོང་ས་མཆོག་གིས་ཨ་ནི་ད་ད་ལྟའི་ཆ་ལ་འཛམ་གླིང་འདིར་གནམ་གཤིས་འགྱུར་ལྡོག་གི་དཀའ་ངལ་ཆེན་པོ་འཕྲད་བསྡད་ཀྱི་ཡོད་པ་དེ་ལ་ཨ་ནི་ཛ་དྲག་གི་ཐོག་ནས་གཞེན་སྐུལ་བྱས་ཏེ་ཧ་ལས་གནད་འགག་ཆེན་པོ་ཆགས་བསྡད་ཡོད་རེད། ཨ་ནི་ཁོ་དུས་ཚོད་ལ་བབ་པའི་དཔེ་མི་སྲིད་ཀྱི་གལ་ཆེན་པོ་ཞིག་དང་གནད་འགག་ཆེན་པོ་ཞིག་དང་བརྒྱ་ཆ་100་འདི་ཕན་ཐོགས་ཆེན་པོ་ཡོང་གི་ཡོད་པ་གསལ་པོ་རེད། ཡིན་ན་ཡང་ད་ད་ལྟ་༸གོང་ས་མཆོག་གིས་ད་རེས་ཀྱི་ཨ་ནི་གཞེན་སྐུལ་བྱས་པ་དེ་ཐེངས་དང་པོ་རྩ་བ་ནས་ཆགས་ཀྱི་ཡོད་མ་རེད། སྤྱིར་བཏང་༸གོང་ས་མཆོག་གིས་བྷ་ར་ཛིལ་ལ་ཨ་ནི་མཉམ་འབྲེལ་རྒྱལ་ཚོགས་ཚོགས་ཆེན་ཚོགས་པའི་སྐབས་སུ་ལ་1992ལོ་ལ། དེ་དུས་ལ་ཡང་ཨ་ནི་ང་ཚོ་ཚང་མ་མཉམ་རུབ་ཀྱི་ཐོག་ནས་ཨ་ནི་ཁོར་ཡུག་སྲུང་སྐྱོབ་ཐོག་ལ་བྱ་བ་སྒྲུབ་དགོས་ཀྱི་རེད། འགྲོ་བ་མི་ཡོངས་ཀྱི་མཉམ་རུབ་ཀྱི་ཐོག་ནས་བྱ་བ་ཁོར་ཡུག་སྲུང་སྐྱོབ་བྱེད་དགོས་རེད་ཟེར་ཡ་དེ་སྐབས་དེ་དུས་ནས་གསུངས་བཞག་དེ་ཡིན་དུས་༸གོང་ས་མཆོག་གིས་དུས་དང་རྣམ་པ་ཀུན་ཏུ་ཨ་ནི་ཁོར་ཡུག་དང་ཐོག་ལ་ཨ་ནི་དཔེ་གལ་ཆེན་པོ་བརྩིས་བྱས་ཏེ་ཡང་ནས་ཡང་དུ་བཀའ་སློབ་གནང་བསྡད་ཀྱི་ཡོད་རེད། ད་ད་ལྟའི་ཆ་ལ་ཨ་ནི་ བཀའ་སློབ་གནང་བཞག་པ་དང་ཨ་ནི་དེབ་བཏོན་བཞག་པ་དེ་ཨ་ནི་ད་ལོ་ད་ཁོར་ཡུག་ཚོགས་ཆེན་ཆེན་པོ་ཞིག་ཚོགས་ཡ་རེད་བ། ད་ནི་ན་ཚ་དེའི་དབང་གིས་ཚོགས་ཐུབ་ཡོད་མ་རེད། དེ་གི་དུས་དང་བསྟུན་ནས་ཨ་ནི་བཟོས་བཞག་པ་ཞིག་ཆགས་བསྡད་ཀྱི་རེད། དེ་ཡིན་ཙང་དཔེ་དུས་ཚོད་ཀྱི་ཐོག་ནས་དཔེ་མི་སྲིད་གནད་འགག་ཆེན་པོ་ཆགས་བསྡད་འདུག་ལགས་སེ། ད་རྩ་བའི་གོང་ས་མཆོག་ལ་མཚོན་པ་ཡིན་ན་ང་རང་ཚོ་བོད་པ་ཚོ་ལ་ཡ་གཅིག་བླ་ན་མེད་པའི་དབུ་ཁྲིད་རེད། ལྷག་པར་དུ་འཛམ་གླིང་ནང་ལོགས་ལ་ཡིན་ན་གོང་ས་མཆོག་ལ་ཡ་ཆོས་ཕྱོགས་ཀྱི་དབུ་ཁྲིད་ཅིག་ལ་ཡ་ངོས་འཛིན་གནང་གི་ཡོད་རེད། ཡང་མང་པོ་གཅིག་གིས་གོང་ས་མཆོག་ལ་ཡ་ཚན་རིག་པ་རེད། ཕྱིས་སུ་ད་གོང་ས་མཆོག་ལ་ཡང་གཅིག་ཁོར་ཡུག་ལས་འགུལ་བ་ཅིག་ལ་འདུག་སེ་ད་ཆེ་བསྟོད་ཞུས་དང་ཞུ་བཞིན་པ་ཆགས་བསྡད་ཀྱི་འདུག་རེད་བ། དེ་འདྲ་ཡིན་དུས་ད་ཅིག་བསྟན་པ་རྒྱལ་མཚན་ལགས་ཀྱིས་ཉེ་ཆར་ད་གོང་ས་མཆོག་ལ་ཡ་བཀའ་དྲིན་རྗེས་དྲན་གྱི་ཚུལ་དུ་དཔྱད་རྩོམ་ཅིག་འདུག་སེ་སྤེལ་གནང་ཤག་འདིའི་ནང་ལོགས་ལ་ཡ་ངས་ཅིག་ལྟ་ཡ་བྱུང་སོང་། ཨ་ནི་བསྟན་པ་ལགས་ཀྱིས་འདིའི་ནང་ལོགས་ལ་ཡ་བསྟན་པ་ལགས་ཁྱེད་རང་གི་ངོས་ནས་ད་ཅིག་གོང་ས་མཆོག་གིས་འདས་པའི་ད་མི་ལོ་70་རིང་ལ་ཡ་ཁོར་ཡུག་ཐོག་ལ་ཡ་ཐུགས་འགན་ཆེན་པོ་བཞེས་པ་འདི་ལ་ཡ་འདུག་ད་ཡོང་དུས་ཨ་ནི་གོང་ས་མཆོག་ད་ཅིག་ང་རང་ཚོ་བོད་མཐོ་སྒང་གི་ཁོར་ཡུག་ཐོག་ལ་ཡ་ཐུགས་སྣང་གནང་མཁན་གྱི་ད་བོད་མི་ཆེས་ཐོག་མ་རེད། ལྷག་པར་དུ་ཨ་ནི་ཅིག་འགྱུར་ལྡོག་མེད་པའི་གི་ད་ཅིག་ཁོར་ཡུག་ལས་འགུལ་བ་ཚད་མཐོ་ཤོས་ཅིག་ལ་ཡ་ངོས་འཛིན་གནང་གི་ཡོད། དེ་འདྲ་ཅིག་ཡང་གསུངས་བཞག་རེད་བ། འདི་ག་རེ་བྱས་ནས་གསུངས་གནང་ཡིན་ན། ལགས་རེད། ད་ལྟའི་ད་ང་ཁོར་ཡུག་ཐོག་ལས་ཀ་བྱས་ནས་ཕལ་ཆེར་ལོ་10་ལྷག་ཙམ་འགྲོ་གི་འདུག་ཨ་ནི་དེའི་རིང་ལ་ད་ཚོགས་འདུ་མང་པོ་བཅར་རེད། ཨ་ནི་ཡང་ཁོར་ཡུག་དང་འབྲེལ་བའི་གི་ཨ་ནི་ཡིག་ཆ་མང་པོ་ཀློག་ཡ་བྱུང་རེད། ཁོར་ཡུག་ཐོག་ལ་ལས་ཀ་བྱེད་མཁན་མི་མང་པོ་ཐུག་རེད། དེ་འདྲའི་གི་ཉམས་མྱོང་རྒྱུན་ལ་བལྟས་ཡོང་པའི་སྐབས་སུ་ལ་ཨ་ནི་གོང་ས་མཆོག་གིས་ཁོར་ཡུག་ཐོག་ལ་ཕྱག་ལས་གནང་པ་དེ་ཆུང་བྱིས་པའི་དུས་ནས་ཁོར་ཡུག་ལ་བརྩེ་སེམས་ཡོད་པ། ཁོར་ཡུག་ལ་གུས་ཞབས་ཡོད་པ། ཁོར་ཡུག་ལ་དགའ་སྣང་ཡོད་པ། དེ་འདྲའི་གི་བྱིས་པ་ཞིག་ཡ་ཆེ་ཅིག་དེ་ནས་གོང་ས་མཆོག་གིས་བོད་ནང་ལ་ཆབ་སྲིད་འགན་དབང་བཞེས་མ་ཐག་ཁོར་ཡུག་ལ་ཕན་པའི་གི་ཨ་ནི་རྩ་ཚིག་གནང་ཡ་དང་ཁོར་ཡུག་ལ་ཕན་པའི་གི་བྱ་བ་སྲིད་ཇུས་གཏན་འབེབས་བྱས་ཡ། ད་ག་ནང་བཞིན་རྒྱ་གར་ལ་ད་བཙན་བྱོལ་ཕེབས་པའི་རྗེས་སུ་ཡང་ཁོར་ཡུག་ལ་ཕན་པའི་གི་བཙན་བྱོལ་སྤྱི་ཚོགས་ནང་ཁོར་ཡུག་ཕན་པའི་གི་བྱ་བ་མང་པོ་བསྒྲུབས་ཏེ། 1950་གྲངས་ནས་བྱས་ནས་རིམ་པས་བྱས་བསྡད་པ་ཞིག་རེད་འདུག་བ། ལྷག་པར་དུ་2018་ལོ་ལ་ང་ཚོ་ཨ་ནི་མཉམ་འབྲེལ་རྒྱལ་ཚོགས་ཁོར་ཡུག་གི་ཚོགས་ཆེན་ཞིག་བཅར་བའི་སྐབས་སུ་ལ། ཨ་ནི་ཚོར་སྣང་ག་རེ་བྱུང་ཟེར་ལབ་ན། ཨ་ནི་སྐབས་དེ་དུས་ཁོ་རང་ཚོ་གི་མི་ཞིག་གིས་ད་ང་ཚོ་མི་གཅིག་མི་གལ་ཆེན་པོ་ཞིག་ཐུག་རེད། ཁོ་རང་གིས་ཨ་ནི་འཛམ་གླིང་ནང་ནས་ཨ་ནི་མི་སྣ་སྐད་གྲགས་ཆེན། ཨ་ནི་ཁོར་ཡུག་ཐོག་ལ་ཕྱག་ལས་གནང་མཁན་མི་སྣ་སྐད་གྲགས་ཆེན་10་ཞིག་གདམ་གི་ཡོད་ས། ཨ་ནི་དེ་ལ་ང་ལ་ཨ་ནི་ཁྱེད་རང་གིས་དེ་ཨ་ནི་གོང་ས་མཆོག་གི་ལས་ཁུངས་ལ་ཡར་འགྲོ་ནས་ཨ་ནི་གོང་ས་མཆོག་ལ་དེ་ལ་ཨ་ནི་མི་10་དེ་གི་མིང་དེར་རྒྱབ་སྐྱོར་གནང་རོགས་གྱིས་ཡར་ཞུ་རོགས་གྱིས་ལབ། ཨིན་ཙང་ད་འཛམ་གླིང་ནང་ཁོར་ཡུག་ཐོག་ལ་ཕྱག་ལས་གནང་མཁན་སྐད་གྲགས་ཆེ་ཤོས་10་ལབ་ཡོང་བའི་སྐབས་སུ་ལ་ད་དེ་ད་གོང་ས་མཆོག་ཡོད་ཡོད་པ་རེད་བསམ་པའི་ཚོར་སྣང་ཤུགས་ཆེན་པོ་བྱུང་། ཁོ་གི་ཐོ་དེ་མར་བལྟས་ཡོང་བའི་སྐབས་སུ་ལ་དེ་ནི་གོང་ས་མཆོག་མི་འདུག་བ། ངས་ཁོང་ལ་ཡ། དེ་ནི་གོང་ས་མཆོག་མི་འདུག་བ་ཟེར། དངོས་གནས་བྱས་ན་ད་ལྟའི་ཆ་ལ། འཛམ་གླིང་ནང་ལ་ཨ་ནི་མི་སྣ་སྐད་གྲགས་ཅན་ཁོར་ཡུག་ཐོག་ཕྱག་ལས་གནང་མཁན་རྒྱུན་རིང་ཤོས་བརྟན་ཤོས། དངོས་གནས་དྲང་གནས་སེམས་རྩ་མྱོང་ནས་བྱེད་མཁན་དེ་གོང་ས་མཆོག་ལྟ་བུ་ཞིག་རེད་ལ་མང་པོ་ཡོད་ཡོད་ད། དེ་ནི་གཙོ་བོ་ཅིག་རེད། ཁོས་ད་གོང་ས་མཆོག་གི་མིང་བླུགས་བཞག་པ་ཡིན་ན་ཨ་ནི་གོང་ས་མཆོག་ཐོབ་ཡ་ཡིན་པ་རེད་ས། ཡིན་ན་ཡང་ཁོ་རང་གི་དམིགས་ཡུལ་མི་གཅིག་འདུག་བ། ཁོ་ཐོབ་གི་མ་རེད་ས། དེ་འདྲའི་ཆེ་ཡིན་པའི་སྐབས་སུ་ང་ལ་དཔེ་སེམས་ཚོར་བ་ཆེན་པོ་སེམས་ཚོར་ཆེན་པོ་ཞིག་བྱས། གོང་ས་མཆོག་ཕྱག་ལས་དེ་འདྲ་གནང་བ་འདི་སོ་སོའི་གི་ཡར་གླེང་མ་ཐུབ་པ་ཡིན་ན་ཕྱི་ལོགས་ནས་བྱས་ཙང་གླེང་ས་མ་རེད་ཡ། དེ་འགན་ཞིག་འདུག་བ་ཟེར་ནས་2018་ལོ་ནས་བཟུང་སྟེ་ད་ང་ཚོ་ཁོར་ཡུག་ཚད་མེད་ཀྱི་འགན་གསར་པ་ཞིག་བྱས་ནས་ཨ་ནི་མཉམ་འབྲེལ་རྒྱལ་ཚོགས་2018་ནི་19་20་ཚོགས་འདུ་བཅར་བའི་སྐབས་སུ་གོང་ས་མཆོག་གིས་ཁོར་ཡུག་ཐོག་ཕྱག་ལས་གནང་བའི་གི་དེབ་པར་སྐྲུན་བྱས་ནས་ཨ་ནི་ཚང་མར་དེབ་ཕུལ་ཡ་དང་། ཨ་ནི་ད་ག་ནས་གོང་ས་མཆོག་ཁོར་ཡུག་ཕྱག་ལས་གནང་རྒྱུ་བ་གཏམ་བཤད་བྱེད་ཡ་རྩོམ་ཡིག་བྲིས་ཡ་2020 རྩོམ་ཡིག་བྲིས་ཡ་ད་ལོར་ཨ་ནི་གོང་ས་མཆོག་ཐུགས་རྗེ་བཀའ་དྲིན་ཐོག་ནས་གོང་ས་མཆོག་དེ་དངོས་གནས་དྲང་གནས་ཀྱི་དོན་དུ་ལྡན་པའི་ཁོར་ཡུག་སྲུང་སྐྱོབ་པ་ཞིག་རེད་ཟེར་ཡ་གི་ཐ་སྙད་དེ་བེད་སྤྱོད་བཏང་རྗེས་ང་ཚོ་ངོས་ནས་ཤུགས་ཤིག་རྒྱག་གི་དེ་ཅི་ང་རང་ངོས་ནས་ཡང་ད་ཁོ་གོང་ས་མཆོག་དེ་ང་རང་ཚོ་གི་རྩ་བའི་བླ་མ་ཡིན་པ་ཙམ་མ་ཡིན་པ། གོང་ས་མཆོག་དེ་བོད་པ་ཙམ་ཡིན་པ་ཙམ་གྱིས་མ་ཡིན་པ། གོང་ས་མཆོག་དེ་དངོས་གནས་དྲང་གནས་ཆུང་བྱིས་པའི་དུས་ནས་ད་ལྟ་དགུང་ལོ་80་ལྷག་ཕེབས་པའི་བར་དུ་ལ་ཁོར་ཡུག་ཐོག་ལ་ཕྱག་ལས་གནང་བཞག་པ་དེ་ཤེས་པའི་ཐོག་ནས་དངོས་གནས་ཁོར་ཡུག་ལས་འགུལ་བ་དོན་དུ་ལྡན་པ་ཞིག་རེད་འདུག་ཨ་བསམ་པའི་ཚོར་སྣང་ཆེན་པོ་སླེབས་པའི་ཐོག་ནས་ཨ་ནི་ཁོར་ཡུག་ལས་འགུལ་བ་དོན་དུ་ལྡན་པ་ཞིག་རེད་ལབ་ནས་ཐ་སྙད་དེ་བེད་སྤྱོད་བཏང་ནས་ང་ཚོས་ལས་འགུལ་སྤེལ་ཏེ། དེ་ཡིན་དུས་གོང་ས་མཆོག་གིས་ཁོར་ཡུག་ཐོག་ཕྱག་ལས་གནང་རྒྱུ་དེ་ཡ་དངོས་རྒྱལ་སྤྱིའི་ཐོག་ལ་བཤད་ཐུབ་དགོས་ཡ་བཀྲམ་ཐུབ་དགོས་ཡ་སྤེལ་ཐུབ་དགོས་ཡ་དེ་དཔེ་མི་སྲིད་གལ་ཆེན་པོ་རེད་འདུག་འོ་དེ་འདྲའི་འདྲ་བོ་ཡིན། ད་ང་བྲིས་ཡག་གི་རྒྱུ་མཚན་འདྲ་བོ་དེ། ལགས་སོ། ད་དེ་ནས་ང་བསྟན་པ་ལགས་འདི་བཀའ་འདྲི་ཞུ་ཡིན། ད་གོང་ས་མཆོག་གིས་ད་ལྟ་ཕར་ལ་ཡ་ད་ཅིག་ཁོར་ཡུག་ཐོག་ལ་ཡ་ཐུགས་འགན་རླབས་ཆེན་པོ་ཅིག་བཞེས་པ་འདི་གིས་ང་རང་ཚོ་ད་ཅིག་རྒྱལ་སྤྱིའི་ཐོག་ལ་ཡ་ཅིག་ཤུགས་སྣོན་ག་ཚོད་ཙམ་ཅིག་ཐེབས་ཡོད་པ་ཅིག་ཁྱེད་རང་གིས་དགོངས་གནང་གི་ཡོད་ན། ད་ཤུགས་རྐྱེན་ཧ་ལས་པ་རེད། ཤུགས་རྐྱེན་དཔེ་མི་སྲིད་ཆེན་པོ་རེད། ད་ངས་གོང་དུ་ཞུས་པ་ནང་བཞིན་གོང་ས་མཆོག་འཛམ་གླིང་ནང་ལ་ཆེས་གུས་བཀུར་བྱེད་ས། ཨ་ནི་ཆེས་ཨ་ནི་ང་ཚོའི་ནང་ནས་བླ་ཆེན་བརྩི་ཡ། ཨ་ནི་མི་བཀའ་སློབ་ཞིག་ག་དུས་བཀའ་སློབ་གནང་གནང་དེ་ལ་ཨ་ནི་ས་ཡ་མང་པོ་ཁོ་གིས་ཉན་བསྡད་ས་གི་བླ་ཆེན་གྱི་ཨ་ནི་སྐྱེས་བུ་དམ་པ་ཆགས་བསྡད་དེ། དེ་གི་ཡིན་ཙང་གོང་ས་མཆོག་གིས་གང་གསུངས་པ་དེ་གི་དེ་འདྲའི་གི་མི་ས་ཡ་མང་པོ་ཞིག་ཤུགས་རྐྱེན་སྤྲད་ཡོང་གི་རེད། ང་ལྟ་བུ་ད་ང་ལྟ་བུ་མང་པོ་ཞིག་ལ་དཔེ་ཤུགས་རྐྱེན་སྤྲད་བསྡད་ར། དེ་ཡིན་ཙང་ཨ་ནི་གོང་ས་མཆོག་གིས་ད་ཁོར་ཡུག་གཅིག་པོ་མ་རེད། གོང་ས་མཆོག་གིས་ག་རེ་གི་ཐོག་ནས་བརྗོད་བྱ་ག་འདྲ་ཞིག་ཐོག་ནས་བཀའ་སློབ་གནང་པ་ཡིན་ན། དེ་ཧ་ལས་པའི་ཤུགས་རྐྱེན་ཆེན་པོ་རེད། ད་ད་ལྟ་སྤྱི་བཏང་འདི་ད་སང་ཉིན་དེ་སང་ཉིན་གོང་ས་མཆོག་དང་ཨ་ནི་ གྷི་རེ་ཊ་ཐན་བྷར་གི་ཁོ་གཉིས་དེ་བྱེད་པའི་སྐབས་སུ་ལ་ཡང་གྷི་རེ་ཊ་ཐན་བྷར་གི་ཡིན་ན་ཨ་ནི་ན་གཞོན་གྱི་ཐོག་ལ་དཔེ་མི་སྲིད་ཤུགས་རྐྱེན་ཆེན་པོ་རེད་བ། ད་དེའི་ཤུགས་རྐྱེན་དེ་ཡང་ཨ་ནི་ཡང་རྒན་གཞོན་ཚང་མ་ཆགས་ཡ་ཆེད་ཨ་ནི་གོང་ས་མཆོག་དེ་ཆ་ཤས་ལེན་ཡོང་གི་ཡ། དེ་ཡིན་ཙང་གོང་ས་མཆོག་ཤུགས་རྐྱེན་དེ་ཤུགས་ཆེན་པོ་ཡོད་པ་དཔེ་ངེས་ཤེས་ཐེབས་པར་དཔེར་ན་དེའི་དབང་གིས་ཁོར་ཡུག་སྲུང་སྐྱོབ་ཐོག་ལ་ཨ་ནི་ནོ་བེལ་གཟེངས་རྟགས་དང་པོ་རག་མཁན་དེ་གོང་ས་མཆོག་རེད། དེ་ནས་དེ་འདྲའི་གི་ཆེ་བསྟོད་མང་པོ་ཞིག་རག་དེ་ཁོར་ཡུག་སྲུང་སྐྱོབ་ཐོག་བྱ་བ་བསྒྲུབས་པ་དེ་ལ། ལགས་སོ། ད་ལྟ་གོང་ལ་ཡ་བསྟན་པ་རྒྱལ་མཚན་ལགས་གསུངས་སོང་། ད་ང་ཚོ་ཚང་མས་ཀྱི་མཁྱེན་གསལ་རེད། སང་ཉིན་འགྲོ་བཞིན་པ་ན་སྐྱབས་མགོན་མཆོག་ནས་ད་ལྟ་ཁོར་ཡུག་ལས་འགུལ་བ་གཞོན་ནུ་མ་ད་ལྟ་གྷི་རེ་ཊ་ཐན་བྷར་ཁོ་རང་རེད། ད་ནང་བཞིན་ཚན་རིག་པ་དེ་གའི་མཉམ་དུ་ཡ་ད་ལྟ་གོ་ལའི་གི་གནམ་གཤིས་འགྱུར་ལྡོག་དང་འབྲེལ་བའི་ཐོག་ནས་བགྲོ་གླེང་ཐོག་ལ་ཡ་དབུ་བཞུགས་མཛད་ཀྱི་འདུག་ད་ཚོགས་འདུ་འདིའི་གི་གནད་འགག་འདྲ་ཞིག་ག་རེ་ཞིག་གཟིགས་གནང་གི་ན། ད་དཔེ་གནད་འགག་ཆེན་པོ་རེད། དཔེ་གནད་འགག་ཆེན་པོ་རེད། གང་ཟེར་ན་ད་ལྟའི་ཆ་ལ་སྤྱིར་བཏང་འཛམ་གླིང་ནང་ལ་གནམ་གཤིས་འགྱུར་ལྡོག་གི་དཀའ་ངལ་དེ་མངོན་གསལ་དོད་པོ་ཆགས་བསྡད་ཡོད་རེད། རྒྱལ་ཁབ་ཚང་མ་ངོས་ལེན་བྱེད་ཀྱི་ཡོད་རེད། ཚན་རིག་པ་ཚང་མ་གིས་ཨ་ནི་ད་དཔེ་གྲུབ་འབྲས་མང་པོ་ཞིག་བཏོན་བསྡད་ཀྱི་རེད། ཡིན་ན་ཡང་མཉམ་འབྲེལ་རྒྱལ་ཚོགས་ཀྱི་ཚོགས་ཆེན་ད་ང་ཚོ་འགྲོ་བསྡད་ར་མང་པོ་ཚོགས་ཆེན་སྐབས་སུ་ནི་ཡང་ད་གྲོས་ཚོགས་ཚང་མ་འདི་འདྲའི་འདྲ་བོ་གྲོས་ཚོགས་ཚོགས་པ་ནང་གི་རེད། ཚོགས་ཆེན་སྐབས་སུ་ནི་ཡང་གྲོས་འཆམ་གི་མ་རེད། ད་དེ་ནང་ལ་ཡང་ཡར་ཐོན་ཅན་གྱི་རྒྱལ་ཁབ་དང་ཡར་ཐོན་མ་སོན་པའི་རྒྱལ་ཁབ་བར་འགལ་ཟླ་དང་འདྲ་མི་འདྲ་ཡོད་རེད། དེ་ད་ཚང་མས་ཁ་ནས་བཤད་ལ་ད་ཁོར་ཡུག་གལ་ཆེན་པོ་རེད། ང་ཚོ་ཚང་མས་གནམ་གཤིས་འགྱུར་ལྡོག་དཀའ་ངལ་ཆེན་པོ་རེད། ང་ཚོས་ཅིག་བྱེད་དགོས་འདུག་ཟེར་ནས་བཤད་མཁན་ཚང་མ་རེད། ཡིན་ནའང་དངོས་གནས་ཕ་གིར་ད་གྲོས་འཆམ་བཞག་སར་སླེབས་དུས་གྲོས་འཆམ་མ་ཐུབ་པ་ཤུགས་ཆེན་པོ་ཡོང་གི་ཡོད། དེ་ནས་རྒྱལ་ཁབ་སོ་སོ་སོ་ཁེ་ཕན་བསྟན། དེ་ཡིན་ཙང་དེ་འདྲ་ཡིན་ཙང་ད་དེ་ལ་ག་རེ་དགོས་ཡོད་ལབ་ན། དེ་ལ་ཨ་ནི་མི་མང་ཁྲོད་ལ་མ་ཤུགས་རྐྱེན་སྤྲད་ཐུབ་དགོས་ཡོད་རེད། མི་མང་འཛམ་གླིང་གི་རྒྱལ་ཁབ་མང་ཆེ་བ་དེ་དམངས་གཙོའི་རྒྱལ་ཁབ་ཡིན་ཙང་དམངས་གཙོ་གཞུང་དེ་གིས་ག་རེ་བྱེད་མ་བྱེད་དེ་མི་མང་ལ་ལྟ་དགོས་རེད། མི་མང་གི་ཁོར་ཡུག་སྲུང་སྐྱོབ་གལ་ཆེན་པོ་ཡིན། མི་མང་གི་ཁོར་ཡུག་གྲོས་འཆར་དེ་ཚོ་ཁས་ལེན་བྱེད་དགོས་ཡོད་ལ་མི་མང་གིས་ཡ་ཨ་ནི་གཞུང་དེ་ལ་ཤུགས་རྐྱེན་ཞིག་སྤྲད་པ་ཡིན་ན་གཞུང་དེ་གིས་ཨ་ནི་ཕ་གི་ལ་གྲོས་འཆར་ཁོར་ཡུག་སྲུང་སྐྱོབ་གནམ་གཤིས་འགྱུར་ལྡོག་གྲོས་འཆར་ག་རེ་བཞག་པ་དེ་ལ་རྒྱབ་སྐྱོར་བྱེད་ཀྱི་ཐུབ་ཀྱི་རེད། གྷི་རེ་ཊ་ཐན་བྷར་གི་ལྟ་བུ་ཡིན་ན་ད་ལྟའི་ཆ་ལ་ནི་ཉེ་བའི་ལོ་གྲངས་ཉུང་ཉུང་ཞིག་ནང་ལ་དཔེ་མི་སྲིད་ཀྱི་མཚན་སྙན་གྲགས་ཆེན་པོ་ཤུགས་རྐྱེན་ཆེན་པོ་གི་ན་གཞོན་ཞིག་ཆགས་བསྡད་ཡོད་རེད། གོང་ས་མཆོག་ལྟ་བུ་ཡིན་ན་ད་ལྟ་བུའི་ལོ་བཅུ་ཕྲག་མང་པོའི་རིང་ལ་ཨ་ནི་འཛམ་གླིང་ནང་ཆེས་རླབས་ཆེན་དང་མཚན་སྙན་གྲགས་ཆེན་པོའི་མི་སྣ་ཆགས་བསྡད་ཡོད་རེད། ཁོ་གཉིས་མཉམ་རུབ་ཀྱི་ཐོག་ནས་ཨ་ནི་འཛམ་གླིང་ཐོག་ལ་ཨ་ནི་ད་ཁོར་ཡུག་སྲུང་སྐྱོབ་ཀྱི་ཐོག་ལ་ཤུགས་རྒྱག་དགོས་ཀྱི་འདུག་གནམ་གཤིས་འགྱུར་ལྡོག་གི་ཐོག་ལ་ང་ཚོ་མཉམ་རུབ་དེ་ལས་ཀ་བྱེད་དགོས་འདུག་ཟེར་ནས་མ་སྡིངས་ཆ་གཅིག་ལ་ཡོང་བྱས་འདི་བཀའ་སློབ་ཅིག་གནང་བཞག་པ་ཡིན་ན་དེ་གི་ཤུགས་རྐྱེན་དེ་ཧ་ལས་པའི་ཆེན་པོ་རྒྱ་ཆེན་པོ་ཆགས་བསྡད་ཡོད་རེད། དཔེར་ན་གོང་ས་མཆོག་གིས་92ལོ་ལ་ཐོག་མ་ཨ་ནི་ཚོགས་ཆེན་སྐབས་སུ་ལ་ང་ཚོ་ཨ་ནི་འགྲོ་བ་མི་ཡོངས་ཀྱི་མཉམ་རུབ་ཐོག་ནས་ཨ་ནི་ཁོར་ཡུག་སྲུང་སྐྱོབ་ཐོག་ཤུགས་རྒྱག་དགོས་ཟེར་གསུངས་ཡོད་རེད། 2015ལོ་ལ་ཨ་ནི་མཉམ་འབྲེལ་རྒྱལ་ཚོགས་ཚོགས་ཆེན་སྐབས་སུ་ལ་ཨ་ནི་གོ་ལ་དེ་ང་ཚོའི་ཁྱིམ་ཁོ་ན་རེད་ཟེར་ཐ་སྙད་དེ་ཐེངས་དང་པོ་དེ་དུས་བེད་སྤྱོད་བཏང་། 2018ལོ་ལ་གོང་ས་མཆོག་གིས་ཡང་བསྐྱར་མཉམ་འབྲེལ་རྒྱལ་ཚོགས་ཚོགས་ཆེན་ལ་ཨ་ནི་གསུང་འཕྲིན་ཞིག་བསྩལ་ནས་དེའི་ནང་ལོགས་ལ་ཨ་ནི་ཁྱེད་རང་ཚོ་ཚང་མས་ཀྱི་ཚན་རིག་པ་དང་ཨ་ནི་ཕ་གིའི་ཚོགས་འདུ་ལ་ཕེབས་པའི་སྐུ་ཚབ་རྣམ་པ་ཚང་མས་དཀའ་ལས་རྒྱག་གི་འདུག་བཀའ་དྲིན་ཆེ། ཁྱེད་རང་ཚང་མ་ང་ཚོའི་ངོས་ནས་རྒྱབ་སྐྱོར་ཡོད། ཨ་ནི་ཚོགས་ཆེན་ཚོགས་འདུ་ལམ་འགྲོ་རྒྱུའི་སྨོན་ལམ་ཡོད་ཟེར་ནས་བཀའ་སློབ་གནང་རེད། དེ་འདྲའི་གནང་བྱེད་པའི་སྐབས་སུ་ལ་རང་བཞིན་གྱིས་མི་མང་པོ་ཞིག་དཔེ་སེམས་ཤུགས་སྤར་དགོས་ར། གང་གོང་ས་མཆོག་དཔེ་རླབས་ཆེན་རེད། གོང་ས་མཆོག་ལྟ་བུ་གིས་ཨ་ནི་རྒྱབ་སྐྱོར་དང་སྨོན་ལམ་བརྒྱབ་ཡོད་པའི་སྐབས་སུ་ལ་རང་བཞིན་གྱིས་དེ་གི་ཤུགས་རྐྱེན་དང་ཨ་ནི་སེམས་ཤུགས་སྤར་ཡ་ལ་ཕན་ཐོགས་རྒྱ་ཆེན་པོ་ཡོང་གི་ཡོད་རེད། ལགས་སེ། ད་ད་ལྟ་རྩ་བའི་ད་ལྟ་གོང་ལ་ཡ་བསྟན་པ་རྒྱལ་མཚན་ལགས་ཀྱིས་གསུངས་སོང་། ང་ཚང་མས་མཁྱེན་གསལ་རེད། གོང་ས་མཆོག་གིས་ད་ཅིག་དུས་རྒྱུན་ནས་ཨ་ནི་ཅིག་ང་རང་ཚོ་བོད་མཐོ་སྒང་འདི་ད་འཛམ་བུ་གླིང་གི་སྣེ་གསུམ་པ་ལ་ཡ་ཆགས་ཡོད་པ་དང་། ལྷག་པར་དུ་བོད་ཁོར་ཡུག་གི་གནད་དོན་འདི་གོ་ལ་སྤྱིའི་གི་ད་གནམ་གཤིས་འགྱུར་ལྡོག་ལ་ཡ་ཐད་ཀར་ཅིག་ད་གནད་འགག་ཆེན་པོ་ཆགས་ཀྱི་ཡོད་པའི་གི་ད་འདིའི་ཐོག་ལ་ཡ་ཚང་མས་གི་ད་ཅིག་ཤུགས་སྣོན་སྐྱོན་དགོས་པའི་གི་ད་ཅིག་བཀའ་སློབ་འདུག་སེ་ཡང་ཡང་ཕེབས་བསྡད་ཀྱི་ཡོད་རེད། བསྟན་པ་རྒྱལ་མཚན་ལགས་ཁྱེད་རང་གི་ངོས་ནས་ད་ད་ལྟ་སྲིད་བྱུས་ཉམས་ཞིབ་ཁང་ནང་ལ་ཡ་ཨ་ནི་ང་རང་ཚོ་བོད་ཀྱི་ཁོར་ཡུག་རང་ཐོག་ལ་ཡ་ཅིག་ཉམས་ཞིབ་གནང་ནས་ད་ལོ་10འགྲོ་བསྡད་ཀྱི་ཡོད་དུས། བརྒྱུད་རིམ་འདིའི་ཁྲོད་ལ་ཡ་ད་ད་ལྟའི་ཆ་ལ་ཡ་ང་རང་ཚོ་བོད་ནང་ལོགས་ཀྱི་ཅིག་ཁོར་ཡུག་གི་གནས་སྟངས་འདི་ཛ་དྲག་ལོས་ཅིག་ལ་ཡ་གཟིགས་གནང་གི་ཡོད་ན། ལགས་རེད། ད་དཔེ་ཛ་དྲག་པོ་རེད། དཔེ་ཛ་དྲག་པོ་རེད། ད་སྤྱིར་བཏང་ང་ཚོས་ད་གཙོ་བོ་གོང་ས་མཆོག་གི་བཀའ་དྲིན་རང་རེད། གོང་ས་མཆོག་གིས་དུས་དང་རྣམ་པ་ཀུན་ཏུ་བོད་མཐོ་སྒང་དེ་གལ་ཆེན་པོ་ཡིན་པ། 1992ལོ་ཕ་གིའི་མཉམ་འབྲེལ་རྒྱལ་ཚོགས་ཚོགས་ཆེན་ལ་བཅར་བ་ནས་བཟུང་སྟེ་མུ་མཐུད་ནས་གསུངས་བསྡད་རེད། ལྷག་པར་དུ་2011ལོ་ལ་གི་རྗེས་སུ་ལ་ཆབ་སྲིད་ཀྱི་འགན་དབང་དེ་མར་རྩིས་སྤྲད་པའི་རྗེས་སུ་ལ་ཨ་ནི་དམིགས་བསལ་ཤུགས་རྒྱག་སྟེ་གསུངས་བསྡད་ཀྱི་རེད། དེ་བཞིན་དེ་གི་དབང་གིས་བཀའ་དྲིན་ལ་བརྟེན་ནས་རྒྱལ་སྤྱིའི་ཐོག་ལ་དཔེ་མི་སྲིད་གོ་རྟོགས་ཆེན་པོ་སླེབས་ཏེ། གཉིས་ནས་ད་ང་ཚོ་ཁོར་ཡུག་ཚན་པ་དེ་ཡང་1992ལོ་ལ་ཐོག་མར་བཙུགས་བཞག་ནས། དེ་ནས་རིམ་པས་སྐབས་དེ་དུས་ཀྱི་ཨ་ནི་ད་ལས་བྱེད་ཡིན་ན་རེད། ཉམས་ཞིབ་པ་དང་ལས་བྱེད་དང་མང་པོ་ཞིག་རིམ་པས་ཚོགས་འདུ་ཁག་ལ་བཅར་བྱས་ཨ་ནི་གོ་རྟོགས་སྤེལ་བཞག་པ་དང་། ད་ག་ནང་བཞིན་ཨ་ནི་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་གིས་ཨ་ནི་ཁོར་ཡུག་ཐོག་ལ་ལས་འགུལ་སྤེལ་བཞག་པ། ལྷག་དེ་ནང་བཞིན་ཨ་ནི་རྒྱ་ནག་གི་ཚན་རིག་པ་མང་པོ་ཞིག་གིས་བོད་ཁོར་ཡུག་ཐོག་ལ་ཨ་ནི་དཔྱད་རྩོམ་མང་པོ་སྤེལ་བཞག་པ་དེ་འདྲའི་ད་བཀའ་དྲིན་ལ་བརྟེན་ནས་ཨ་ནི་རྒྱལ་སྤྱིའི་ཐོག་ལ་ཁོར་ཡུག་གོ་རྟོགས་དེ་ཧ་ལས་པ་ཡག་པོ་ཆགས་ཏེ་ད་ལྟ། ད་ཡིན་ན་ཡང་གནད་འགག་ག་བ་ཐུག་ན་ང་ཚོ་བོད་ནང་ལ་གནམ་གཤིས་འགྱུར་ལྡོག་གི་ཤུགས་རྐྱེན་ག་རེ་རེད་འདུག་དེ་ང་ཚོ་ཤེས་དགོས་ཀྱི་འདུག་བ། ད་ད་ལྟའི་ཆ་ལ་ང་ཚོ་བོད་མཐོ་སྒང་དེ་གོ་ལའི་སྣེ་མོ་གསུམ་པ་ཡིན་པ། བོད་མཐོ་སྒང་འཛམ་གླིང་ཡང་ཐོག་ཡིན་པ། ཆུ་ཡི་བང་མཛོད་ཡིན་པ། གནམ་གཤིས་འགྱུར་ལྡོག་གི་ཤུགས་རྐྱེན་སྤྲོད་མཁན་དེ་ཡིན་པ་དེ། ད་ལོ་མང་པོ་རིང་ལ་ལས་ཀ་བྱས་པའི་གྲུབ་འབྲས་ཀྱི་ཐོག་ནས་ད་ཡོངས་གྲགས་འདྲ་བོ་ཞིག་ཆགས་བསྡད་རེད། ཆགས་བསྡད་དཔེ་མངོན་གསལ་དོད་པོ་རེད། ད་ཚང་མར་བཤད་ཡོད་པ་ཞིག་ཆགས་བསྡད་ཡོད་རེད། དེ་ག་རང་གྲུབ་འབྲས་རེད། ཡིན་ནའི་ད་གནམ་གཤིས་འགྱུར་ལྡོག་གི་ཤུགས་རྐྱེན་དེ་ཆེ་ཤོས་དེ་ས་ཆ་གཉིས་ལ་ཡོང་གི་རེད། གཅིག་དེ་ས་མཐོ་ས་ས་ཆ་བོད་ལྟ་བུ། གཞན་གཅིག་དེ་རྒྱ་མཚོ་ནང་གི་གླིང་ཕྲན། ཨ་ནི་ད་གངས་རི་ཞུ་བྱ་མང་དྲགས་པའི་དབང་གིས་རྒྱ་མཚོ་ཆེར་ཆེར་ཕྱིན་ནས་རྒྱ་མཚོ་ནང་གི་གླིང་ཕྲན་དེ་ཚོ་རིམ་པས་ནུབ་བྱས་ཨ་ནི་ཡང་བརླག་འགྲོ་ཡ་དཀའ་ངལ་ཡོང་གི་ཡོད་རེད། མངོན་གསལ་དོད་པོ་རེད། ད་རི་སྒང་ལ་གནས་པའི་ས་ཆ་བོད་ལྟ་བུ་ཡིན་ན་ཨ་ནི་གངས་རི་དེ་མང་པོ་ཞུ་ཡ་མང་དྲགས་པའི་དབང་གིས་ཨ་ནི་གངས་མེད་པའི་དབང་གིས་ཨ་ནི་ཡང་རྩྭ་ཐང་བྱེ་ཐང་འགྱུར་ཡ། ཆུ་ལོག་འགྱུར་ཡ། འདམ་རུད་འགྱུར་ཡ། ཨ་ནི་དེ་འདྲའི་དཀའ་ངལ་མང་པོ་ཡོད། ད་འདིའི་བར་དུ་ད་ཉེ་བའི་ལོ་རབས་བར་དུ་ལ་བོད་ནང་ལ་གནམ་གཤིས་འགྱུར་ལྡོག་གི་དཀའ་ངལ་དེ་མངོན་གསལ་དོད་པོ་གནམ་གཤིས་འགྱུར་ལྡོག་འགྲོ་བསྡད་ཀྱི་ཡོད་རེད། ཡིན་ནའང་མངོན་གསལ་དོད་པོ་བྱུང་ཐུབ་ཡོད་མ་རེད། 2016ལོ་ནས་བཟུང་སྟེ་བོད་མཐོ་སྒང་ལ་འབྱུང་བའི་གོད་ཆག་མང་རུ་འགྲོ་བསྡད་པ་དེ་དཔེ་མངོན་གསལ་དོད་པོ་རེད། ད་ལྟ་ང་ཚོ་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་ཁོར་ཡུག་ཚན་པའི་ངོས་ནས་བོད་རང་གི་ཁོར་ཡུག་ཐོག་ལ་ཉམས་ཞིབ་བྱེད་མཁན་ཡིན་ཙང་ང་ཚོས་ཡག་ཤོས་དེ་ཤེས་ནས་ཡོད་རེད། རྒྱལ་སྤྱིའི་ཐོག་དེ་ཙམ་གྱི་ཆེས་ཁྱབ་ཆེན་པོ་ཆགས་ཐུབ་ཡོད་མ་རེད། ད་འདི་ཡིན་ན་ང་ཚོས་2016ལོ་ནས་བཟུང་སྟེ་ཚིག་ཐོ་བཀོད་ཡོང་པའི་སྐབས་སུ། སྔོན་མ་ཡིན་ན་བོད་མཐོ་སྒང་ལ་ཆུ་ལོག་བྱུང་ན་ཡང་ས་ཆ་གཅིག་ལ་བྱུང་གཞན་པར་མ་བྱུང་བ་འདི་འདྲ། འདམ་རུད་བྱུང་ན་ས་ཆ་གཅིག་ལ་བྱུང་གཞན་པར་མ་བྱུང་བ་དེ་འདྲ་ཡོད་རེད། 2016ལོ་ནས་བཟུང་ནས་ཆུ་ལོག་དང་འདམ་རུད་དང་ས་རུད་དང་ཤིང་ནགས་མེ་ཤོར་ཡ་ཚང་མ་དུས་ཚོད་གཅིག་ལ་ག་ས་ག་ཡིན། བོད་མདོ་དབུས་ཁམས་གསུམ་ཚང་མ་ལ་དུས་གཅིག་ལ་ཡོང་བ་དེ་དཔེ་གསལ་པོ་རེད་ཤག་2016ལོར་ཐོག་མ་མདོ་སྨད་ཀྱི་ས་ཆར་བྱུང་བ་རེད་ང་ཚོ། དེ་ནས་ནི་ཁམས་ཀྱི་ས་ཆར་བྱུང་བ་རེད། དེ་ནས་དབུས་ཀྱི་ས་ཆར་རིམ་པས་ཕྱིན་ནས་བྱུང་ནས་ད་ལྟའི་ཆ་ལ་ཤིང་ནགས་མེར་ཤོར་ཡ་དེ་ཤུགས་ཆེན་པོ་བྱུང་ཤག་ཡིན་ཙང་འབྱུང་བའི་གོད་ཆག་མང་ཆེ་བ་དེ། ཆུ་ལོག་རྒྱུག་ཡ་འདམ་རུད་རྒྱུག་ས་རུད་རྒྱུག་ཡ་དེ་ཚོ་མང་ཆེ་བ་དེ་དབྱར་དུས་ཟླ་བ་ཕྱི་ཟླ་དྲུག་པ་བདུན་པ་བརྒྱད་པ་དེའི་བར་དུ་བྱུང་གི་འདུག་ཤིང་ནགས་མེ་ཤོར་ཡ་མང་ཆེ་དེ་དགུན་ཁ་ལ་བྱུང་གི་འདུག་དེ་ཚང་མ་ད་དེ་ཡིན་དུས་ད་ལྟའི་ཆར་བོད་ནང་གི་ཁོར་ཡུག་གི་ཐོག་གནམ་གཤིས་འགྱུར་ལྡོག་གི་དཀའ་ངལ་དང་ཛ་དྲག་ཤོས་དེ་འབྱུང་བའི་གོད་ཆག་མང་རུ་འགྲོ་ཡ་རེད་ཤག་འདི་གཅིག་བྱུང་དགོས་དེ་རྒྱུ་རྐྱེན་འདྲ་ཅིག་གཙོ་བོ་ད་ག་པར་འདྲ་ཞིག་རེད། ད་དེ་རེད། རྒྱུ་རྐྱེན་གཙོ་བོ་དེ་ག་པར་ཐུག་བསྡད་ཡོད་ལབ་ན། འབྱུང་བའི་གནམ་གཤིས་འགྱུར་ལྡོག་དེ་ལོ་1950ང་གྲངས་ལོ་ནས་བྱུང་བསྡད་ཡོད། དེ་ང་ཚོ་ཚན་རིག་གི་ད་ཡིག་ཆ་མང་པོ་ཞིག་བཏོན་བཞག་དེ་ལ་བལྟས་ཡོད་པའི་སྐབས་སུ་བོད་མཐོ་སྒང་ལ་1950ང་གྲངས་ལོ་ནས་ལོ་རེ་ནས་ལོ་རེ་ལོ་རེ་ནས་ལོ་རེ་ཚ་དྲོད་རིམ་པས་ཆེར་ཆེར་འགྲོ་གི་འདུག་ཡིན་ན་ཡང་ང་ཚོར་མངོན་གསལ་དོད་པོ་བྱུང་གི་ཡོད་མ་རེད། ས་ཆ་དེ་ངེད་ལ་གང་ཅི་ཁོ་རིམ་པས་ཡོང་གི་ཡོད་རེད་བ། བོད་དེ་དཔེ་མི་སྲིད་གྲང་མོ་ཡིན་དུས་ཏོག་ཙམ་དྲོ་བ་ལ་ཞེ་དྲག་མངོན་གསལ་དོད་པོ་ཚོར་ཐུབ་ཡོད་མ་རེད། ཡིན་ནའང་2015ལོ་ནས་བཟུང་སྟེ་ཚ་དྲོད་ཀྱི་ནུས་པ་དེ་མངོན་གསལ་དོད་པོ་ཆེར་འགྲོ་བསྡད་ཡོད་རེད། དེ་ག་ནང་བཞིན་1950ལོ་ནས་བཟུང་བོད་མཐོ་སྒང་ལ་ལོ་རེ་ནས་ལོ་རེ་ལོ་རེ་ནས་ལོ་རེ་ཆར་པ་རྒྱག་ཡ་དེ་མང་རུ་འགྲོ་བསྡད་ཤག་དེ་ཡིན་ཙང་ཆར་པ་དང་ཚ་དྲོད་གཉིས་ཀ་དུས་གཅིག་ལ་འཕར་ཡོང་གི་འདུག་བོད་ལ། དེ་ཡོང་པའི་དབང་གིས་ག་རེ་བྱུང་རེད། ད་ཚ་དྲོད་རྒྱས་པའི་དབང་གིས་བོད་གངས་རི་ཞུ་འགྲོ་གི་ཡོད་རེད། འདི་བོད་ལ་སྟོན་ཆར་འཁྱགས་རོམ་ཟེར་ཡ་ཞིག་ད་དེ་དཔེ་མི་སྲིད་གལ་ཆེན་པོ་ཆགས་ཏེ་སྟོན་ཆར་འཁྱགས་རོམ་དེ་གི་དཔེར་ན་བོད་མཐོ་སྒང་ལ་ཆར་པ་ཞེ་དྲག་རྒྱག་གི་ཡོད་མ་རེད། ད་ལྟ་པར་མ་ཕྲོ་སི་པར་མ་ཕྲོ་སི་རང་རེད། ད་བོད་མཐོ་སྒང་ལ་ཆར་པ་ཞེ་དྲག་རྒྱག་གི་ཡོད་མ་རེད་དེ་རྩྭ་ཐང་སྔོ་ལྗང་ལྗང་སྐྱེ་ཐུབ་ཀྱི་ཡོད་རེད། དེ་ག་ཐུབ་དེ། ཆར་པ་མེད་ན་དངོས་གནས་བཤད་ན་སྤང་བྱེ་མ་འགྱུར་འགྲོ་གི་རེད། ནས་བོད་ཀྱི་སྤང་དེ་ཆར་པ་མ་བརྒྱབ་ན་ཡང་སྔོ་ལྗང་ལྗང་དབྱར་ཁ་སྐྱེ་ཐུབ་ཡ་དེ་སྤང་གི་འོག་ལ་ཆར་པ་ཆགས་བསྡད་ཡོད་རེད། དེ་སེ་བེ་རི་ཡན་ད་བྱང་གི་ཕྱོགས་ལ་ཡོད་པའི་ས་ཁུལ་འཛམ་གླིང་ས་ཁུལ་མང་ཆེ་བ་ཡོད་རེད། དེ་དུས་སྟོན་ཆར་འཁྱགས་རོམ་དེ་སྔས་མ་ཡིན་ན་དབྱར་དུས་ཟླ་བ་གསུམ་རིམ་པས་ཞུ་ཁོ་མཐུག་ཚད་ད་ག་ཙམ་ཡོད་ན་སྒང་གི་ཏོག་ཙམ་ཞུ། ཡང་དགུན་ཁར་ཕར་རང་འཇགས་ཆགས་བྱས་ཏེ་དཔེ་ཏག་ཏག་བསྡད་ཡོད་རེད། ད་ཉེ་བའི་ལོ་ད་ཕལ་ཆེར་ལོ་ཉིས་སྟོང་མི་ཚེ་15་16ནས་བཟུང་སྟེ་ཞུ་ཡ་དེ་ཚད་མང་རུ་ཞུ། དབྱར་ཁ་མང་པོ་ཞུ་དགུན་ཁ་ཚུད་ས་མ་ཐུབ་དེ་བྱས་ཏེ་ཞུ་ཡ་དེ་མང་མང་མང་གཏིང་ཟབ་ཟབ་འགྲོ་དེ། ཆུ་དེ་ཞུ་ཚར་སོང་ན་ཆར་དེ་ཞུ་ཚར་སོང་ན་འདམ་བག་ཆགས་འགྲོ་གི་རེད། དེ་བྱས་ཏེ་འདམ་བག་དང་པོ་རྩྭ་ཐང་དེ་འདམ་བག་ཆགས། འདམ་བག་དེ་བྱེ་མ་ཆགས། བྱེ་མ་དེ་བྱེ་ཐང་ཆགས། དེ་ཚོ་བྱས་ནས་བོད་ལ་ད་མ་འོངས་པ་གི་རྒྱུན་རིང་པོ་ཕྱིན་པ་ཡིན་ན་བོད་ཀྱི་མ་འོངས་པའི་དཀའ་ངལ་ཆེ་ཤོས་དེ་བྱེ་ཐང་འགྱུར་ཡ་ཡིན་དཀའ་ངལ་དེ་རེད། ད་ལྟའི་ཆར་དཀའ་ངལ་དེ་ད་དེ་རེད། ད་ཁྱེད་རང་དྲི་བ་བཏང་ནས་རྒྱུ་རྐྱེན་གཙོ་བོ་དེ། བྱས་ཙང་ཚ་དྲོད་རྒྱས་པའི་དབང་གིས་གངས་ཞུ་ནས་གངས་རི་བྲག་རི་ལ་འགྱུར་ཡ། གངས་མང་པོ་ཞུ་བའི་སྐབས་སུ་ཆུ་མང་པོ་ཞིག་ཧོབ་ཏུ་སླེབས། གློ་བུར་དུ་སླེབས་ཡོང་བའི་སྐབས་སུ་ཆུ་ལོག་རྒྱུག་གི་རེད་བ། ཨ་ནི་སྟོན་ཆར་འཁྱགས་རོམ་མང་པོ་ཞུ་ཡོང་དུས་འདམ་རུད་རྒྱུག་རི་རྡིབ་ཡ་དེ་འདྲ་བྱུང་གི་ཡོད་རེད། ད་དེ་དབྱར་དུས་ཀྱི་དཀའ་ངལ་རེད། ད་དགུན་དུས་ཀྱི་དཀའ་ངལ་དེ་ཤིང་ནགས་མེ་ཤོར་ཡ་དེ་རེད། དགུན་ཁ་བོད་ཕྱི་དང་བོད་ཀྱི་བར་སྣང་དེ་དེ་རེད་བ། བཞའ་ཚན་མེད་མཁན་དེ། ཆར་ཆུ་མེད་མཁན་བར་ཚེ་བཞག་ན། དེ་ཡིན་ཙང་ཉི་མ་ཚ་བོ་སླེབས་པའི་སྐབས་སུ་ཤིང་དེ་ལམ་སང་སྐམ་བྱས་མེ་ཤོར་ཡོང་གི་རེད། དེ་ཡིན་ཙང་བོད་ལ་དགུན་ཁ་ཤིང་ནགས་མེ་ཤོར་ཡ་མང་པོ་ཅིག་དེ་ཆགས། ལགས་སོ། འདི་ནས་ད་ང་བསྟན་པ་རྒྱལ་མཚན་འདི་ཅིག་བཀའ་འདྲི་ཞུ། ད་བོད་ནང་གི་ཁོར་ཡུག་སྐོར་ལ་ཡ་ཞུ་བའི་སྐབས་སུ་འདི་ཐད་ཀར་ང་རང་ཚོ་བོད་ནང་གི་བོད་མི་ཚོ་ལ་ཡ་འབྲེལ་བ་ཆགས་བསྡད་ཀྱི་ཡོད་དུས། ད་ལྟ་ཕར་ལ་ཡ་ཅིག་གོང་ས་མཆོག་གིས་ཁོར་ཡུག་ཐོག་ལ་ཡ་བསྩལ་བའི་གི་བཀའ་སློབ་ཀྱི་ད་ཅིག་བརྡ་ལན་ཞུ་དགོས་རེད་བ། འདི་འདྲ་བོ་བྱས་ན་ང་རང་ཚོ་བོད་ནང་ལ་ཡ་ཏག་ཏག་ཅིག་འཕྲོད་ཐུབ་ཀྱི་ཡོད་ན། འདི་སྒང་ལ་ཡ་རྣམ་པ་ཚོ་བོད་མི་སྒྲིག་འཛུགས་རེད། ཡང་ན་ཅིག་སྲིད་བྱུས་ཉམས་ཞིབ་ཁང་གི་ཁོར་ཡུག་ཚན་པའི་ངོས་ནས་ད་ལྟ་ཕན་ཆད་ལ་ག་རེ་འདྲ་བོ་ཞིག་གནང་ཡོད་ན་སྙིང་བསྡུས་ཤིག་ལབ། ལགས་ལགས། ད་ད་ལྟ་དེ་དྲི་བ་གལ་ཆེན་པོ་ཆགས་ཡོད། དེ་ཆ་ཤས་གཉིས་འདྲ་བོ་ཆགས་ཡོད། ད་དྲི་བ་དང་པོ་དེ་ད། གོང་ས་མཆོག་གིས་ནམ་རྒྱུན་དུ་ནས་ད་ཁོར་ཡུག་ཐོག་ལ་བཀའ་སློབ་གནང་བསྡད་པའི་སྐབས་ནམ་རྒྱུན་དེ་100%བོད་ལ་འགྲོ་གི་ཡོད་པ་དཔེ་གསལ་བོ་རེད། ད་དཔེ་མཚོན་མང་པོ་རེད། དེ་ནས་ད་དཔེ་མཚོན་གལ་ཆེ་ཤོས་དེ་དཔེར་ན་ཨ་ནི་2006། གོ་ས་6་ལོ་ལ་གོང་ས་མཆོག་གིས་ཨ་ནི་ཨ་མར་ཝ་ཏི་ལ་དུས་འཁོར་དབང་ཆེན་གནང་པའི་སྐབས་སུ་ལ་ཨ་ནི་བོད་པ་ཚོས་སྟག་ལྤགས་གཟིག་ལྤགས་བྱེད་ཡ་དེ་ཡག་པོ་རྩ་བ་ནས་མ་རེད། གུས་པའི་སྐུ་རྟགས་རེད་ཟེར་ནས་གསུངས་བཞག་པ་དེའི་དབང་གིས་ནི་བོད་ལ་སྟག་ལྤགས་གཟིག་ལྤགས་བྱས་ནས་འཕྲལ་མ་ཉིད་དུ་མཚམས་ཆད་པ་རེད། སྟག་ལྤགས་གཟིག་ལྤགས་ཚོང་དེ་ཉུང་རུ་ཕྱིན་པའི་དབང་གིས་སེམས་ཅན་བསད་ཡ་ཉུང་རུ་ཕྱིན་པ་རེད། སེམས་ཅན་བསད་ཡ་དེ་ཉུང་རུ་ཕྱིན་པའི་དབང་གིས་ཨ་ནི་ཁོར་ཡུག་གི་བརྒྱུད་རིམ་ཞེས་ར་བརྒྱུད་ལམ་དེ་ལ་དོ་ཕོག་མ་ཡོང་བ་དང་དེའི་དབང་གིས་ཁོར་ཡུག་ལ་སྲུང་སྐྱོབ་ཡོད་པ་དེ་དཔེ་གསལ་པོ་རེད། དེ་འདི་དེ་དཔེ་མི་སྲིད་རླབས་ཆེན་ཞིག་རེད། ད་ང་ཚོའི་ངོས་ནས་ག་རེ་བྱེད་ཡ་ཟེར་ཡ་དེ་ད་ང་ཚོའི་ངོས་ནས་ད་ཁོར་ཡུག་ཚན་པ་དེ་བཙུགས་ཡག་གི་དམིགས་ཡུལ་ཁོ་རང་བོད་ནང་གི་ཁོར་ཡུག་ལ་ཕན་པའི་ཆེད་དུ་རེད་བ། དེ་ཡིན་ཙང་ད་ང་ཚོ་ལ་འགྲོ་སོང་ང་ཚོ་ལ་གླ་ཆ་སྤྲད་འགྲོ་སོང་ཡིན་བཏང་། དེ་འདྲའི་ཅི་བྱས་ཏེ་ང་ཚོའི་ལས་འགན་དེ་ཡང་ད་བོད་ནང་ཁོར་ཡུག་ལ་ཕན་པའི་བྱ་བ་སྒྲུབ་ཡ་དེ་རེད། དེ་ང་ཚོས་དུས་དང་རྣམ་པ་ཀུན་ང་ཚོས་ད་གལ་ཆེན་པོ་བརྩིས་བསྡད་ཀྱི་རེད། དེ་ཡིན་ཙང་ང་ཚོའི་ངོས་ནས་ད་དཔེར་ན་འབྱུང་བའི་གད་ཕྱགས་སྐོར་དེ་ཨ་ནི་ཐོག་མར་ཕལ་ཆེར་ང་ཚོས་ཀྱི་ཐོག་མར་ཨ་ནི་འབྱུང་བའི་གད་ཕྱགས་དེ་མངོན་གསལ་དོད་པོ་མ་བཤད་ཡ་དང་སྤེལ་ཡ་དང་ཨ་ནི་བྱེད་མཁན་དེ་ང་ཚོ་བོད་ཀྱི་སྲོལ་རྒྱུན་ཉམས་ཞིབ་ཁང་གི་ཁོར་ཡུག་ཚན་པ་ཆགས་བསྡད་ཀྱི་རེད། གང་ཡིན་ཟེར་ན་ང་ཚོས་ཀྱི་ད་བོད་ནང་ཁོར་ཡུག་ཐོག་ལ་ཉིན་རེ་ཉིན་རེ་ག་རེ་བྱུང་གི་འདུག་ང་ཚོས་ལྟ་བསྡད་ཀྱི་ཡོད་རེད་བ། ཨ་ནི་འབྱུང་བའི་གད་ཕྱགས་དེ་ག་འདྲ་ཞིག་ཡོང་གི་འདུག་དེ་ཡོང་བ་ལ་ང་ཚོས་ག་རེ་བྱེད་དགོས་འདུག་ཟེར་ན་ང་ཚོའི་ངོས་ནས་རྩོམ་ཡིག་རིམ་པ་2016ལོ་ནས་བཟུང་ནས་བཏོན་པ་ཡིན། ཐོག་མར་ཨ་ནི་བོད་ལ་འབྱུང་བའི་གད་ཕྱགས་མང་རུ་འགྲོ་གི་འདུག་དེ་ད་ལྟ་འགྲོ་གི་འདུག་སྔོན་མ་དང་མ་འདྲ་དེ་མ་འོངས་པ་མང་པོ་ཆགས་ས་རེད་ད་ཟེར་ནས་རྩོམ་ཡིག་སྤེལ་ཡིན། དེ་ནས་ཨ་ནི་འབྱུང་བའི་གད་ཕྱགས་དེ་གི་རྒྱུ་རྐྱེན་ག་རེ་རེད་འདུག་ཟེར་ནས་རྩོམ་ཡིག་སྤེལ་ཡིན། དེ་གི་ལོ་རྗེས་མ་ཨ་ནི་དེ་མཐའ་མ་དེ་རྗེས་ལ་ཡང་ཆུ་ལོག་རྒྱུག་ཡ་མང་རུ་འགྲོ་གི་འདུག་ཆུ་ལོག་རྒྱུག་ཡ་དེ་ལ་ང་ཚོས་ག་རེ་བྱེད་དགོས་འདུག་ཟེར་ཡ་དེ་ནི་དེ་ནི་ང་ཚོས་ཀྱི་རྩོམ་ཡིག་སྤེལ་བ་དེ་གི་དབང་གིས་ཨ་ནི་བོད་ནང་ལོགས་ལ་ཕན་ཐོགས་བྱ་བ་མང་པོ་བྱུང་། ད་ག་ནང་བཞིན་བོད་ནང་ལོགས་ལ་ཨ་ནི་དགུན་ཁ་ཤིང་ནགས་མེ་ཤོར་ཡ་དེ་འདྲ་མང་པོ་ཡོང་འདུག་དེ་ཡིན་ཙང་ལོ་གཅིག་བྱུང་ཚར་བའི་རྗེས་སུ་ལོ་རྗེས་མ་དེ་ལ་ཨ་ནི་དགུན་ཁ་ཤར་མ་ཐག་ང་ཚོས་ཀྱི་ཡང་ཨ་ནི་བརྙན་ཐུང་ཐུང་ཐུང་དེ་འདྲ་བཟོས་ནས་བོད་པ་ཚོ་ལ་ད་ལོ་དགུན་ཁ་ཨ་ནི་གནམ་གཤིས་གྲང་མོ་ཡིན་ཙང་ཨ་ནི་ཤིང་ནགས་མེར་ཤོར་ཡ་ནགས་མེ་ཤོར་ཡ་དེ་འདྲ་ཡོང་སྲིད་ཀྱི་རེད། དེ་ལ་ང་ཚོས་འདི་བྱེད་ཉན་གི་མ་རེད་ཟེར་ནས་ལམ་སྟོན་གྱི་བརྙན་ཐུང་སྐར་མ་2-5དེ་འདྲ་བྱས་པ་བཟོས་ནས་བཏང་ཡིན། ད་ག་ནང་བཞིན་ད་འབྱུང་བའི་གད་ཕྱགས་དེ་2016ལོ་ནས་མང་རུ་འགྲོ་བའི་ཡིན་ཙང་ང་ཚོའི་ངོས་ནས་ཨ་ནི་བརྙན་ཐུང་སྐར་མ་5བྱས་པ་ཞིག་བཟོས་བྱས་བོད་ནང་བཏང་ཡ་གི། དེ་ཡང་ཨ་ནི་ངོ་དེབ་ཐོག་བཏང་ཡ་ཡོད་པ་ཝི་ཆེཊ་ཐོག་བཏང་ཡ་ཡོད་པ་གཉིས་བཟོས་བྱས་དེའི་ནང་ལ་བོད་ལ་འབྱུང་བའི་གད་ཕྱགས་འགྲོ་ཡ་དེ་རྒྱུ་རྐྱེན་ག་རེ་ཡིན་པ། དེ་ལ་ང་ཚོས་འགོག་ཡ་གི་ཐབས་ལམ་ག་རེ་ཡོད་པ། ང་ཚོས་མ་འོངས་པ་དེ་གི་དཀའ་ངལ་ག་རེ་འཕྲད་སྲིད་པ་དེ་འདྲས་བྱས་ནས་བཏང་ཡིན། ད་ག་ནང་བཞིན་ཨ་ནི་གཏམ་བཤད་ག་པར་བྱས་ན་བོད་ནང་གི་བོད་པ་དང་འབྲེལ་བ་ཡོད་ཚང་སུ་ཞིག་ཐུག་ན། ཨ་ནི་ཤིང་ནགས་ལྟ་ཡ་མང་རུ་གཏང་དགོས་འདུག་ཟེར་ཡ་དེ་ང་ཚོས་ཀྱི་ཨ་ནི་དཔེ་མི་སྲིད་མང་པོ་ཤུགས་རྒྱག་གི་ཡོད་ལ་དེ་བོད་ནང་ལ་ཤུགས་དཔེ་མི་སྲིད་ནུས་པ་ཐོན་གྱི་འདུག་ནི་ཡང་བོད་ནང་ལོགས་ནས་རྣམ་པ་ཚོས་དེ་འདྲའི་བརྙན་ཐུང་དེ་འདྲ་བཟོས་ནས་བཏང་ཡིན་གསུངས་དུས་བོད་ནང་ལོགས་ནས་ཡང་ཁོར་ཡུག་ལས་འགུལ་བ་རེད་ཡང་ན་ཅིག་བོད་པ་དམངས་ཀྱིས་ཅིག་ཡང་རྣམ་པ་ཚོ་ལ་ཡ་ཅིག་གི་བརྒྱུད་ནས་རེད་ཡང་ན་ཐད་ཀར་འབྲེལ་བ་བྱུང་བ་དེ་འདྲའི་འབྲེལ་བ་བྱུང་ ར་ད་སྟབས་བདེ་བོ་ཅིག་ཞུ་བ་ཡིན་ན་བོད་ནང་ལོགས་ལ་དངོས་གནས་ད་དཔེ་མི་སྲིད་ཀྱི་རླབས་ཆེན་མི་སྣ་མང་པོ་འདུག་བ། དངོས་གནས་དྲང་གནས་སོ་སོ་སོའི་འགན་འཁྱེར་བྱས་ཨ་ནི་ཁོར་ཡུག་ཐོག་ལ་ལས་ཀ་བྱེད་མཁན། ཨ་ནི་དེ་ཡིན་ཙང་བོད་ནང་ལ་ད་ཁོར་ཡུག་གི་ཚོགས་པ་དཔེ་མི་སྲིད་མང་པོ་རེད། ཁོར་ཡུག་སྲུང་སྐྱོབ་ཐོག་གད་སྙིགས་གཙང་མ་བཟོ་མཁན་གྱི་ཚོགས་པ་ཡོད་རེད། ཤིང་ནགས་བརྟན་འཛུགས་བྱེད་མཁན་གྱི་ཚོགས་པ་ཡོད་རེད། ཆུ་གཙང་མ་བཟོ་མཁན་གྱི་ཚོགས་པ་ཡོད་རེད། དེ་འདྲ་བྱས་ཏེ་དཔེ་མི་སྲིད་མང་པོ་དེ་དཔེ་ཧ་ལས་ཡག་པོ་རེད། ད་དེ་ཡིན་ཙང་དེ་ཚང་མ་ང་ཚོས་བྱས་ཡིན་རྩ་བ་ཉིད་ནས་བྱས་བཞག་ཅིག་རྩ་བ་ནས་ཉིད་ནས་མ་རེད། བོད་ནང་ལ་བོད་མི་ཚོ་ལ་དཔེ་ཤེས་ཡོན་རླབས་ཆེན་པོ་རེད། ཤེས་ཡོན་ལྡན་པ་རེད། དེ་གོ་རྟོགས་ཆེན་པོ་རེད། དེ་ཙང་སོ་སོའི་ངོས་ནས་བྱ་བ་རྒྱག་མཁན་མང་པོ་ཡོད་རེད། ཕྱོགས་གཞན་ཅིག་ནས་གོང་ས་མཆོག་གིས་འདི་ནས་བཀའ་སློབ་གནང་བསྡད་པའི་དེ་གི་ཤུགས་རྐྱེན་རེད། ཕྱོགས་གཞན་ཅིག་ནས་ང་ཚོས་གི་འདི་ནས་བྱ་བ་སྒྲུབ་བསྡད་པ་དེ་ལ་ཏོག་ཙམ་ཤུགས་རྐྱེན་རེད་བསམ་གྱི་འདུག་དེ་ཡིན་ཙང་བོད་ནང་ལ་ད་ལྟའི་ཐོག་ལ་ཁོར་ཡུག་གི་ཛ་དྲག་པོ་ཡོད་པ་ནང་བཞིན་གྱི་ལས་ཀ་བྱེད་མཁན་མང་པོ་འདུག་ལགས་སོ། ད་ང་འདི་ནས་བསྟན་འཛིན་འདི་ཅིག་བཀའ་འདྲི་ཞུ་ཡིན། ད་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་བཅའ་ཁྲིམས་རེད། ད་ནང་བཞིན་ས་གནས་རང་སྐྱོང་གི་རྩ་ཁྲིམས་དེ་གའི་ནང་ལོགས་ལ་ཡ་ཅིག་དོན་ཚན་ག་རེའི་ཐོག་ལ་ཡ་ང་རང་ཚོ་ད་ཅིག་བོད་ཀྱི་ཁོར་ཡུག་དེ་སྲུང་སྐྱོབ་གནང་དགོས་ཀྱི་ཡོད་པ་ཅིག་འཁོད་བསྡད་ཡོད་ན་འདི་ཡང་མང་ཚོགས་ལ་ཡ་མཁྱེན་རྟོགས་རང་ཆེད་དུ་ཡིན། སྤྱིར་བཏང་རྒྱ་ནག་གཞུང་གི་ཁྲིམས་ལ། ཁྲིམས་ལ་བཀལ་བ་ནང་བཞིན་ལག་ལེན་བསྟར་གྱི་མེད་པ་དེ་མངོན་གསལ་དོད་པོ་རེད། ཡིན་ན་ཡང་སྟབས་ལེགས་པ་ཞིག་ལ་2015ལོ་ལ་རྒྱ་ནག་གཞུང་གིས་ཨ་ནི་ཁྲིམས་དེ་ཚགས་ཚུད་རུ་བཏང་ཡོད་རེད། དེ་ག་ནང་བཞིན་གྱི་ཨ་ནི་ཁོར་ཡུག་ལྷན་ཁང་དེ་ཚགས་ཚུད་རུ་བཏང་ཡོད་རེད། ནུས་པ་ཆེ་རུ་བཏང་ཡོད་རེད། དབང་ཆ་ཆེ་རུ་བཏང་ཡོད་རེད། དེ་ཡི་དབང་གིས་ཨ་ནི་ཁོར་ཡུག་ཐོག་ལ་ཏན་ཏན་ཁོར་ཡུག་སྲུང་སྐྱོབ་ཐོག་ཡག་རུ་རེད་དེ་གསལ་པོ་རེད། ད་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་དཔོན་པོ་ཆགས་པ་ནས་བཟུང་སྟེ་བྱ་བ་གཞན་མང་པོ་ཞིག་ཐོག་ནས་ཁོ་ཡག་པོ་བྱས་ཡོད་མ་རེད། དེ་ཡང་ཁོར་ཡུག་ཐོག་ལ་ཡག་པོ་བྱས་པ་མངོན་གསལ་དོད་པོ་རེད་ཤག་ཨ་ནི་དེ་ནང་ནས་ནི་བོད་ཁོར་ཡུག་དེ་སྲུང་སྐྱོབ་བྱེད་དགོས་ཟེར་ཡ་དེ་འདྲའི་ཁོ་རང་གི་ཨ་ནི་བཤད་བྱ་དེ་འདྲ་ཡོང་གི་འདུག་ཨ་ནི་ཁོར་ཡུག་ལྷན་ཁང་དེ་ཤུགས་ཆེར་བཏང་བསྡད་རོ། དེ་རེད། ད་ཡང་ད་དེ་སྔོན་ལ་ཡར་འགྲོ་བ་ཡིན་ན་1991ལོ་ལ་ད་རྒྱ་ནག་གཞུང་གིས་ཨ་ནི་ཁྲིམས་འཆར་ཞིག་གཏན་འབེབས་བྱས་ནས་དེ་ནང་ལོགས་ལ་ཨ་ནི་ཤིང་ཆུ་སྲུང་སྐྱོབ་ཁྲིམས་བཟོ་ཟེར་ཡ་ཞིག་དེ་ད་བོད་གཅིག་པོ་གཙོ་བོ་མ་རེད། ད་སྤྱིར་བཏང་ཤིང་ཆུ་སྲུང་སྐྱོབ་ག་འདྲ་ཟེར་ན་ཨ་ནི་དེ་ནང་ལོགས་ལ་ཨ་ནི་གཏེར་ཁ་སྔོག་འདོན་བྱས་ཡིན་ན་ཡང་རེད། རི་ལི་ལྕགས་ལམ་བཟོ་ཡ་ཡིན་ན་ཡང་རེད། གཞུང་ལམ་བཟོ་ཡ་ཡིན་ན་ཡང་རེད། ཆུ་རགས་རྒྱག་ཡ་ཡིན་ན་ཡང་རེད། ག་འདྲ་ཞིག་ཡིན་ན། དེ་བྱས་པའི་རྗེས་ལ་དེ་གི་གད་སྙིགས་དེ་གང་བྱུང་མང་བྱུང་གཡུག་ཆོག་གི་མེད། ཨ་ནི་དེ་བྱས་པའི་གི་ས་སྔོ་ཚར་བའི་རྗེས་སུ་ས་སྔོ་ཆོས་དེ་ལ་རྗེས་ལ་ཚར་བའི་རྗེས་སུ་ས་སྔོ་ཆོས་ཚང་མ་ལ་ཤིང་བཏབ་དགོས་ཡོད། རྩྭ་བཏབ་དགོས་ཡོད། ད་ག་ནང་བཞིན་གྱི་ཨ་ནི་དེ་ག་འདྲས་བྱེད་དགོས་ཀྱི་ཡོད་མེད་ཀྱི་ཆོག་མཆན་དེ་རྫོང་རིམ་པ་ཞིང་ཆེན་རིམ་པ་རིམ་པ་བྱས་ནས་དེ་ཆོག་མཆན་ཞུ་དགོས་ཀྱི་ཡོད། གང་བྱས་པ་དེ་ཨ་ནི་ས་གནས་ས་ཚིགས་ཀྱི་ཨ་ནི་ཁོར་ཡུག་དང་ཡུལ་མི་སོགས་ཚང་མ་ལ་མཐུན་པ་བྱེད་དགོས་ཡོད་ཟེར་ནས་དེ་ཨ་ནི་1991ལོ་ལ་རྒྱ་ནག་གཞུང་གིས་ཨ་ནི་རྒྱལ་ཡོངས་ལྷན་ཚོགས་ཚོགས་ཆེན་ཐེངས་24པ་རེད་ཤག་དེའི་སྐབས་སུ་གཏན་འབེབས་བྱས་བཞག་པ་དེ་གི་ཁྲིམས་འཆར་དེ་གི་དོན་ཚན་18ནང་ལ་དེ་འདྲའི་གི་གསལ་བོ་ཞིག་བཀོད་ཡོད་རེད། དེ་ཡིན་ཙང་ཁྲིམས་ནང་ལ་ཧ་ལས་པའི་ཡག་པོ་ཡོད་རེད། ད་ལག་ལེན་བསྟར་གི་མེད་པ་དེ་ག་འདྲའི་ངེས་ཤེས་བདེ་པོ་མཐོང་འདུག་ལབ་ན། ཉེ་བའི་ཆར་ལ་བོད་ནང་ལོགས་ལ་ཨ་ནི་ས་རུད་མང་པོ་ཞིག་བརྒྱབ་རེད། ས་རུད་མང་པོ་བརྒྱབ་པའི་སྐབས་སུ་ལ་ཨ་ནི་ཕྱི་ལོགས་ང་ཚོས་འདི་ལ་ཤུགས་ཆེན་པོ་ཨ་ནི་དེ་ནི་གསར་འགྱུར་བརྒྱུད་ལམ་ཁག་ཤུགས་ཆེན་པོ་དེ་ལ་སྐབས་དེ་ནི་ངས་ཡང་རྩོམ་ཡིག་ཞིག་བཏོན་པ་ཡིན། ཨ་ནི་ག་རེ་བྱས་ནས་བྱུང་རེད་ལབ་དུས། ངས་བཤད་བྱས་ན་རྒྱ་ནག་གཞུང་གིས་གཞུང་ལམ་དེ་འདྲ་ལམ་བཟོ་ཡ་མང་པོ་བྱས། ལམ་བཟོས་ཚར་བའི་ཤུལ་དེ་ཡག་པོ་ཞིག་བདག་པོ་མ་རྒྱག་དབང་གིས་རེད། ད་ད་ལྟ་ཁྲིམས་དེ་ནི་ག་ལ་རེད། ལམ་དུ་ག་འདྲས་ཞིག་བཟོས་པ་ཡིན་ན་དེ་ལམ་བཟོས་ཚར་རྒྱ་གར་ནང་མཐོང་གི་རེད། ལམ་བཟོས་ཚར་བའི་རྗེས་སུ་ལམ་ཟུར་ཚང་མ་སྔོ་བཞག་ཡོད་རེད་བ། ས་གཡུག་བཞག་རེད། དེ་ཡག་པོ་ཞིག་མར་མ་བཀབ་པ་ཡིན་ན། དེ་ནང་ལ་ཆུ་སིམ་བྱས། ཨ་ནི་དེ་ས་རུད་རྒྱུག་ཡག་དང་འདམ་བུ་རྒྱུག་ཡག་སྐྱོན་བྱེད་ཀྱི་ཡོད་རེད། དེ་འདྲས་ཀྱི་མང་པོ་ཞིག་མཐོང་གི་འདུག་བོད་ལ། དེ་ཡིན་ཙང་ང་ཚོས་ངས་སྐབས་དེ་དེ་འདྲས་རེད་འདུག་ཟེར་ནས་རྩོམ་ཡིག་ཞིག་བྲིས་པ་རེད། དེ་རྒྱ་ནག་གཞུང་གི་ཁྲིམས་ཡག་པོ་ཡོད་པ་དེ་ཡང་མཚམས་མཚམས་ལ་ལག་བསྟར་ཏག་ཏག་བྱེད་ཀྱི་མེད་པ་གསལ་བོ་རེད་ཤག་ལགས་སོ། ད་ཕལ་ཆེར་ངའི་ངོས་ནས་བཀའ་འདྲི་ཞུ་ཡ་ད་ག་རང་ཡིན། ཨ་ནི་བསྟན་པ་རྒྱལ་མཚན་ལགས་དེ་རིང་ང་ཚོའི་ལས་རིམ་ཐོག་ཕེབས་པ་བསྐྱར་དུ་ཐུགས་རྗེ་གནང་ཞུ་ཡིན། ལགས་སོ། བཀའ་དྲིན་ཆེ། ད་དེ་རིང་འདི་འདྲའི་གི་གོ་སྐབས་བཟང་པོ་ཞིག་གནང་བ་དེ་ནི་ང་རང་ངོས་ནས་ཡིན་ན་ད་ཁོར་ཡུག་གི་ཐོག་ལ་དེ་འདྲ་བཤད་ཡ་དེ་གལ་ཆེན་པོ་ཆགས་འདུག་གཉིས་ནས་ད་སང་ཉིན་གོང་ས་མཆོག་གི་ད་གྷི་རེ་ཊར་ཐམ་བྷར་གི་དེ་གྲོས་མོལ་དེ་ཡོད་ཡིན་ཙང་དཔེ་མི་སྲིད་གནད་འགག་ཆེན་པོ་ཆགས་ཀྱི་འདུག་བསམ་སོང་། བཀའ་དྲིན་ཆེ། ལགས་སོ། ཐུགས་རྗེ་གནང་། ད་རང་།